འདི། ཉི་མ་ཞིག་འདི་ཤོད་འགའ་ལ་སྟག་བྲག་རིན་པོ་ཆེ་མི་གི་སྲིད་སྐྱོང་ལས་ཁུངས་ལ་ཡ་མདའ་དཔོན་ཡ་ཕྱིན་བྱས་མདའ་དཔོན་ཕུན་ཚོགས་བདེ་སྐྱིད་ཡ་བཅར་བྱས་ཨེ་ནོ། དེ་ཡང་ད་རྐང་ད་ཕྱག་ལས་གནང་མཁན་སྣེ་མགྲོན་ཐུབ་བསྟན་ལེགས་སྨོན་ཟེར་བ་ལ་འབྱོར་སྙིང་རྗེ། ཐུབ་བསྟན་ལེགས་སྨོན་ལགས་ལ་ཞུས་ཤག་དེ། ད་ཉེན་ཁ་ཞེ་དྲག་འདུག་ཨ། ད་དངོས་གནས་རྒྱ་མི་རྦད་དེ་རྒྱ་མི་གུང་ཁྲན་གྱིས་ད་སེམས་ཐག་བཅད་ནས་ད་བོད་ལ་ཡ་དམག་རྒྱག་ཡ་རེད་ཤག་བོད་བཅིངས་འགྲོལ་བཏང་ཡིན་ཟེར་བྱས་ནས་རྦད་ཐག་ཆོད་ཚར་ཤག་ད་ཞབས་ཕྱི་གཟབ་གཟབ་གནང་དགོས་ཀྱི་འདུག་ཞུས་འདུག་བ། ཨེ་ནི་སྣེ་མགྲོན་གྱིས་ག་རེ་གསུངས་པ་རེད་ཟེར་ན། ཨོ་སྲས་སྐུ་ཞབས་ཐུགས་ཁྲལ་རྒྱུན་གཏན་མ་གནང་། བོད་ཨེ་ནི་ལྷ་ཆོས་སྐྱོང་སྲུང་མས་བསྐྱབས་ཏེ་ཡོད་རེད། རྒྱ་མི་གུང་ཁྲན་ཁྱོན་ནས་ཡོང་མ་རེད་ཟེར། ད་སོ་སོས་སོ་སོ་མགོ་སྐོར་བཏང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་སྐྱོང་སྲུང་མ་ཚོ་ལ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ད་གཙོ་བོ་ང་རང་ཚོ་རང་གི་མིས་དཀའ་ལས་བརྒྱབ། མིས་བསམ་བློ་བཏང་། དངོས་ཡོད་གནས་ཚུལ་མཐུན་པ་ཅིག་གིས་ཐབས་ཤེས་བྱས། ཨ་ནི་རོགས་བཙལ། འདུག་བྱེད་རྒྱུ་རེད་མ་གཏོགས་ད་ཅིག་བདེན་པ་སྔོན་ལ་སོ་སོས་སྒྲུབ། ཨེ་ནི་སོ་སོར་བདེན་པ་བྱུང་ན་ཨེ་ནི་བདེན་པའི་ནུས་པ་སེལ་གྱི་རེད། སོ་སོས་འགུལ་སྐྱོད་རྒྱུན་ནས་མ་བརྒྱབ་པ་ཅིག་ལྷ་ཆོས་སྐྱོང་སྲུང་མས་ཅིག་གནང་གི་རེད་ཟེར་རོ། བཅོམ་ལྡན་འདས་ཀྱིས་གནང་གི་རེད་ཟེར་ལབ་ན་ཡང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་འདྲ་ཅིག་ཁྱེད་རང་ཚོ་དགོན་པ་ཁག་ཚོས་ཅིག་སྲུང་མ་ཡིན་ཅིག་ཡན་ཡིན་མན་ཡིན་ལྐོག་ཡིན་ཟེར་ཅིག་ཤི་བོ་ཅིག་གསོད་བསྡད་ཡ་སོར་ཅིག་ཤི་བོ་བྱེད་བསྡད་ཡ་སོར་དེ། འདི་མ་བྱས་ཟེར་བྱས་ན་འགྲིག་རེད། དུས་དུས་ལ་གསོལ་མཆོད་འདྲ་བྱས། གཞན་གཙོ་བོ་དེ་སློབ་གཉེར་ཤུགས་རྒྱག་དགོས་རེད། ཤེས་སོང་ང་། དཔེ་ཆ་ལ་ཤུགས་རྒྱག་དགོས་རེད། དེ་དཔེ་གལ་ཆེན་པོ་རེད་ད།